ད་ང་རེག་བྱ་ལ་ཆགས་ཀྱི་འདུག་ཅིག་ཕ་གིར་ཅིག་འཐམས་ཡོད་པའི་ཁ་ཐུག་ལ་ཡང་འཇམ་པོ་དང་དྲོད་ཆེན་པོ་དང་དེ་འདྲའི་གི་ཁྱད་པར་ཅིག་ཡོང་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ང་རེག་བྱ་ལ་ཆགས་ཀྱི་འདུག་ཟེར་ནས་འཇམ་པའི་རེག་བྱ་དེ་ལ་ཆགས་ཀྱི་འདུག་ཟེར་གྱི་འདུག་ན། ཟས་ནི་གཅིག་པུ་ཉིད་ལས་ནི། བཤང་དང་ཁ་ཆུ་འབྱུང་འགྱུར་ན། དེ་བས་བཤང་ལ་མི་དགའ་ཞིང་། ཁ་ཆུ་ལ་གྱུར་ཅི་ཕྱིར་དགའ། ད་ནི་དངོས་གནས་རེད། ང་ཚོ་སོ་སོའི་རོགས་པ་དེ་སོ་སོའི་རོགས་པ་ད་ཅིག་སོ་སོའི་ཆུང་མ་ཡིན་ནའི་འགྲིག་གི་འདུག་སོ་སོའི་ཁྱོ་པ་ཡིན་ནའི་འགྲིག་གི་འདུག་ད་སོ་སོའི་ཕ་གིར་དགའ་སྣང་ཞེ་པོ་ཅིག་སྐྱེས་དུས་ཡ་ཆགས་པ་ཞེ་པོ་ཅིག་སྐྱེས་སྡོད་སའི་མི་འདི་བཤང་བ་དང་ཅིག་ཁ་ཆུ་དང་བཤང་བ་བྱས་ནས་གཉིས་ཐུག་གི་ཡོད་རེད་པ། བཤང་བ་བྱས་ནས་མི་གཙང་བ་བྱས་ནས་བཙོག་པ་བྱས་ནས་མར་བཏང་དུས་ཡ་གི་བཙོག་གཅིན་བྱས་ནས་གཅིག་བྱས། ཡང་ཁོའི་ཁའི་ནང་ནས་ཅིག་ཁ་ཆུ་སོ་ནས་འདྲ་མ་འདྲ་ཅིག་ཐོན་བསྡད་ཀྱི་ཡོད་རེད། དེ་གཉིས་ཀ་ལོ་ལྟོ་ཆས་ཟས་པའི་འབྲས་བུ་རེད། ལྟོ་ཆས་ཟས་ཇ་བཏུང་དུང་ཅིག་སྤགས་དེ་འདྲས་ཟས་དེ་ནས་འདྲ་མ་འདྲ་ཟས་གཅིག་བྱས་ཙང་བཤང་གཅི་དོར་དགོས་ཡ་བཙོག་གཅིན་བཏང་དགོས་ཡ་བཞག་པ་རེད། ཨ་ནི་ཁ་ཆུ་དེ་འདྲས་ཅིག་ཁའི་ནང་དུ་སླེབས་ཅིག་བྱེད་དུས་ཏོ་བཙོག་སྣང་ཅི་མི་འདུག་ག་བཤང་བ་དེ་འདྲས་ཁའི་ནང་སླེབས་དུས་ཏོ་བཤང་གཅི་བཙོག་གཅིན་ཁའི་ནང་སླེབས་དུས་ཏོ་བཙོག་སྣང་ཞེ་པོ་ཆགས་ཅིག་འདུག་ག་དངོས་གནས་བྱས་ན་དེ་གཉིས་ཀ་ལོ་ཟས་གཅིག་ལས་བྱུང་དུ་ཡོད་ད། ད་གིན་བཏུང་ཤེས་ཀྱི་ཆུ་དེ་དང་ད་གིན་ཟས་ཤེས་ཀྱི་སྤགས་དེ་འབྲས་བུ་རེད། ཕ་གིའི་ཁ་ཆུ་ལ་དགའ། ཕ་གིའི་བཤང་གཅི་ལ་མ་དགའ་བ་བྱས་ཏེ་འགྲིག་གི་མ་རེད་གསུངས་པ། ཡང་མེད་ན་དགའ་ན་གཉིས་ཀ་ལོ་ལ་དགའ་བསྡད་ནས་ཡང་ན་དགའ་གི་མི་འདུག་ན་གཉིས་ཀ་ལོ་ལ་མ་དགའ་ན་འགྲིག་གི་རེད་བ། འོ་ད་དེ་གསུང་གི་ཡོད་རེད། ད་ང་རང་ཚོ་ནོར་བསྡད་ཡོད་རེད། ང་ཚོ་དཔེ་ཆ་ཚང་ནོར་བསྡད་ཡོད་རེད། ཟས་དེ་གཅིག་པུ་ཉིད་ལས་ནི། བཤང་དང་ཁ་ཆུ་འབྱུང་འགྱུར་ན་ཞེས། ལྟོ་ཆས་གཅིག་རང་ལ་བརྟེན་བྱས་བཤང་གཅི་བཙོག་གཅིན་དང་ཁ་ཆུ་བྱུང་བ་རེད། ཁྱེད་རང་གི་བཤང་གཅི་ལ་དགའ་གི་མི་འདུག་དེ་ལས་བཤང་ལ་མི་དགའ་ཞིང་བཙོག་གཅིན་ལ་དགའ་གི་མི་འདུག་ཕ་གིའི་བཙོག་གཅིན་སོ་སོའི་འདོད་ཆགས་སྐྱེས་སྡོད་ས་དགའ་སྡོད་སའི་མི་དེའི་བཙོག་གཅིན་ལ་དགའ་གི་མི་འདུག་ཟེར། མི་དེའི་ཁ་ཆུ་ལ་དགའ་གི་ཟེར་ལབ་ཀྱི་བསྡད་ན་ཁྱད་མཚར་ཅིག་རེད་བ་ཞེས། ད་ནི་འདི་གཙང་མ་ཞེ་པོ་ཅིག་ཡོད་རེད། དེ་འདྲས་སོང་ཙང་ངས་དགའ་གི་འདུག་ཟེར་ལབ་པ་ཡིན་ན། ཨ་ནི་ཤིང་བལ་དེ་འདྲ་ལ་ཡག་གཙང་མ་ཤིང་བལ་དེ་འདྲ་གཙང་མ་ཞེ་པོ་འདྲ་འདུག་དཔེར་ན་ང་ཚོ་སྲིན་བལ་དེ་འདྲ་ཁ་ཅིག་ཤིང་གི་ལས་ལ་ཕར་སྐྱེས་དེ་འདྲ་གི་སྲིན་བལ་ཡོད་རེད་བ། སྲིན་བལ། ཤིང་གི་ལས་ལ་ཕར་སྐྱེས་དེ་འདྲ་གི་མེ་ཏོག་དེ་འདྲ་ཡོད་རེད་བ། དེ་འདྲ་ལ་དགའ་ད། འདི་གཙང་མ་ཞེ་པོ་འདུག་ཨ། འདི་བཙོག་གཅིན་ནི་བབ་ཡ་མི་འདུག་ཁྲག་གི་སོ་ནས་འདྲ་མ་འདྲ་དེ་འདྲ་ནི་འཛག་ཡ་མི་འདུག་ཨ་ནི་རྣག་དང་ཆུ་སེར་དང་བཙོག་པ་དེ་འདྲ་འདྲ་མ་འདྲ་ནི་ཁོ་ལ་བབ་ཡ་མི་འདུག་ཨ་ནི་གཙང་མ་དང་སྐད་ཆ་བཤད་བྱས་དགའ་མི་དགའི་སྐད་ཆ་དང་ཆགས་མི་ཆགས་ཀྱི་སྐད་ཆ་བཤད་མཁན་ཡིན་ན། ཨ་ནི་ཤིང་གི་ལས་ལ་སྐྱེས་དེ་འདྲ་གི་མེ་ཏོག་དེ་འདྲ་དང་ཤིང་གི་ལས་ལ་སྐྱེས་དེ་འདྲ་གི་བལ་དེ་འདྲ་ཡོད་རེད། དེ་ལ་ཕར་དགའ་བ་བྱེད་ད། ཁོང་ཚོ་གཙང་མ་ཞེ་པོ་ཅིག་རེད་པ། མར་ས་ལ་ནི་བབས་བསྡད་ཡོད་མ་རེད། ཡ་གི་ཤིང་གི་ཡ་ཡལ་ག་དང་ལོ་མ་ཡོད་ས་ལ་ཡར་སྐྱེས་བསྡད་ཡོད་རེད། ཨ་ནི་ཆར་པ་བཏང་བྱས་ཁོ་རྟག་པར་བཞིན་ཁོ་ཐལ་མ་ངོམ་བྱས་བཀྲུས་བསྡད་ཀྱི་ཡོད་རེད། ཁོའི་ལས་ནས་ཅིག་ཁ་ཆུ་དེ་འདྲས་དང་བཙོག་གཅིན་གྱི་སོ་ནས་འདྲ་མ་འདྲ་ཁྲག་རྣག་ཆུ་སེར་སོ་འདྲ་འདྲ་མ་འདྲ་ནི་བབས་ཡ་ཡོད་མ་རེད། གཙང་མ་དང་སྐད་བཤད་ནི་ཤིང་བལ་ལ་དགའ་བྱེད་ད། མེ་ཏོག་འདྲ་ལ་དགའ་བྱེད་ད། རི་དེ་འདྲ་ལ་ཡང་སྐྱེས་དེ་འདྲ་གི་རྩྭ་དེ་འདྲ་ལ་དགའ་པོ་བྱེད་ད་འགྲིག་གི་རེད་པ། གཙང་མ་རེད་བ་ཞེས་ནས། ཤིང་བལ་རེག་ན་འཇམ་པ་ཡིས། སྔས་ལ་དགའ་བར་མི་བྱེད་པར། དྲི་ང་གཙང་པ་མ་ཡིན་ཞེས། འདོད་ལྡན་མི་གཙང་པ་ལ་རྨོངས། ཨ་ནི་ཤིང་བལ་མར་རྒྱང་ཤོག་སྔས་དེ་འདྲ་ལ་དགའ་པོ་བྱེད་ད་འགྲིག་གི་རེད་བ་ཞེས་ནས། ག་རེ་ཟེར་ན་སྔས་དེ་ལས་ནས་ཁ་ཆུ་ནས་འཛག་ཡ་མི་འདུག་བཙོག་གཅིན་ནས་འཛག་ཡ་མི་འདུག་གཙང་ཐག་ཆོད་རེད་ཤག་ཨ་ནི་ཚུར་ཕྱོགས་དེ་ནས་གཅིག་སྔས་དང་ཤིང་བལ་དང་གཅིག་དུ་བ་གཅིག་རས་དེ་འདྲ་དང་དེ་འདྲས་ཀྱི་བལ་འདྲ་ལ་དགའ་པོ་རྩ་བ་ཉིད་ནས་མ་བྱས་པ་བྱས། ཕར་ཕྱོགས་དེ་གཅིག་བཙོག་པ་གཅིན་པ་ཁྲག་རྣག་ཆུ་སེར་གང་ག་མར་འཛག་རྒྱུ་ཡོད་དེ་འདྲ་གཅིག་ལ་ཡང་དགའ་པོ་བྱེད་ཀྱི་བསྡད་ཀྱི་འདུག་བ། དེ་ལྐུགས་པ་མ་རེད་པས། ད་མདོ་དོན་རྡོག་རྡོག་ཡག་པོ་ཞིག་ལ་བསམ་བཏང་སོང་། ཁྱེད་རང་སྐྱག་འབུ་དེ་གཅིག་པ་རེད་བ། ཆུ་གཙང་ས་དང་གཅིག་ས་ཆ་ཡག་ས་གཅིག་ལ་གཙང་མ་ཡོད་ས་ལ་ཚུར་མ་བསྡད་པ་བྱས། ཡིན་གཅིག་མིན་གཅིག་གི་ཕ་གི་བཙོག་པའི་དཀྱིལ་དེ་འཛུལ་བྱས། སྐྱག་ཁུང་དཀྱིལ་ཕ་གི་འཛུལ་བྱས་སྡོད་དགོས་པ་རེད། དེ་དགའ་པོ་བྱས་བྱས་སྡོད་དགོས་པ་རེད། འོ་དེ་འདྲ་ཆགས་ཀྱི་འདུག་བ་གསུངས་པ། ཤིང་བལ་རེག་ན་འཇམ་པ་ཡིས། སྔས་ལ་དགའ་བར་མི་བྱེད་པར། དྲི་ང་གཙང་པ་མ་ཡིན་ཞེས། འདོད་ལྡན་མི་གཙང་པ་ལ་རྨོངས། ཁྱེད་རང་གཅིག་ང་ཤིང་བལ་ལ་དགའ་པོ་བྱེད་ཀྱི་མི་འདུག་མེ་ཏོག་ལ་དགའ་པོ་བྱེད་ཀྱི་མེད། རྒྱུ་མཚན་ག་རེ་ཟེར་ན་མེ་ཏོག་དེ་ནས་བཙོག་གཅིན་བབས་ཡ་མི་འདུག་དྲི་ང་པོ་དེ་འདྲ་དྲི་མ་སྡུག་ཅག་འདྲ་ཁ་ཡ་མི་འདུག་ཨ་ན་ང་དགའ་གི་མི་འདུག་འདི་ལབ་མཁན་ཡིན་པས། གཞན་དག་རྒྱུ་མཚན་ཞུ་ཡ་མི་འདུག་ག་ཟེར་གྱི་ཡོད་རེད། འདོད་ལྡན་ངན་པ་རྨོངས་པ་རྣམས། ཤིང་བལ་རེག་ན་འཇམ་པ་ལའང་། ཉེ་པོར་ཕྱིན་པར་མི་ནུས་ཤིང་། དེ་ལ་ཁྲོ་བ་དག་ཏུ་བྱེད། ཨ་ནི་གཅིག་འདོད་ལྡན་ངན་པ། འཁྲིག་པའི་འདོད་ཆགས་དང་དེ་འདྲ་གི་ཐོག་ནས་དཔེ་ཤས་ཆེན་པོ་ཡོད་དེ་འགྱོ། གཅིག་རགས་པ་ཡོད་དེ་འགྱོ། འཁྲིག་པའི་འདོད་ཆགས་ཀྱི་ཆགས་པ་དཔེ་མངོན་ཞེན་ཆེན་པོ་ཞེ་པོ་ཅིག་ཡོད་དེ་འགྱོ། མངོན་གྱུར་པ་ཆེ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ་འགྱོ་གི། འདོད་ལྡན་ངན་པའམ། འདོད་ལྡན་སྐྱོ་པོ་སྐྱེ་བོ་ངན་པ། རྨོངས་པ་ཁག་ཅིག་ཨ་ནི་ཤིང་བལ་རེག་ན་འཇམ་པོ་ཡོད་པ་ཁག་ཅིག་ལ་ཡང་ཁོ་ཉེ་པོ་བྱེད་པ་ནུས་ཀྱི་མ་རེད་ཟེར་ནས་དེ་ལ་ཁོང་ཁྲོ་བྱེད་ཀྱི་རེད་ཞེས་བྱས། ད་འདི་ནས་མར་གཙང་འཛིན་དགག་པ་དེ་རེད། རང་གི་ཕ་གི་ཅིག་འདོད་པ་སྐྱེས་སྡོད་སའམ། སེམས་ལ་ཕྱིན་སྡོད་སའི་རོགས་ར་མདའ་རེ་ཅིག་ཡོད་རེད་པ། བཟའ་ཟླ་རེ་ཅིག་དེ་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བསམ་བློ་ནང་ལ་ཡང་གཙང་མ་ཞེ་པོ་ཅིག་ཡོད་བསམ་བསམ་བསམ་བློ་བཏང་གི་ཡོད་རེད་པ། འོ་དེ་ཕར་བཀག་གི་ཡོད་རེད། དེ་ལ་དགག་པ་རྒྱག་གི་ཡོད་རེད། གཙང་མ་མ་རེད་ད། དེ་མི་གཙང་བ་རེད་ད། དེ་བཙོག་པ་རེད་ད་ཟེར་ནས་འོ་ད་དེ་གསུང་གི་ཡོད་རེད། ད་འདི་བཙོག་པ་རེད་ད་ཟེར་ལབ་ཡོང་དུས་དང་ཡང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་སྤྱི་ཚོགས་སྒང་ལ་བཤད་དུས་ཡག་གི་བཙོག་པ་ཟེར་གཅིག་ཡོད་རེད་པ། དཔེར་ན་སྐྱེ་སའི་ཆ་ནས་བཤད་སྟངས་སྡོད་མཁན་འདྲ་རེད་ཟེར་འདྲ་དང་། རི་དྭགས་རྒྱབ་སྡོད་མཁན་འདྲ་རེད་ད། ཉ་གསོད་པ་དེ་འདྲ་རེད་ཟེར་སོགས་དེ་འདྲ་མ་ཡིན་པ་བྱས། ད་འདི་བཙོག་པ་རེད་ད་ཟེར་ལབ་དུས་དང་ཁོ་ཁོག་པའི་ནང་ལ་ཡ། ཁྲག་རྣག་ཆུ་སེར་བཙོག་པ་གཅིན་པ་གང་ག་ཡོད་རེད་ད་ཟེར། ད་དེ་ཟེར་གྱི་ཡོད་རེད་པ། དེ་འདྲས་ཀྱི་བདག་ཉིད་ཅན་ཞིག་རེད། དེ་སོང་དེ་ལ་དགའ་རིགས་ཀྱི་མ་རེད་ཟེར་ནས་འོ་ད་དེ་ད། ད་ང་ཚོ་ལེའུ་བརྒྱད་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་འདུག་འོ་བཀའ་མོལ་དེ་ཚོ་རེད་ད། བཀའ་མོལ་དེ་ཚོ་ང་ཚོའི་མི་ཚེ་ནང་ལ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་བར་དུ་ག་འདྲས་འཁྲུལ་སྡོད་སོང་ལབ་དུས་ད་དེ་ལ་ཞེ་པོ་ཅིག་བརྩིས། དེ་ཅིག་རག་ཡིན་པའི་ཁ་ཐུག་ལ་ཡ་ཅིག་དངོས་གྲུབ་ཀྱི་དཔེ་གཏེར་རྙེད་པ་ལྟ་བུར་ཅིག་ལ་བརྩིས་བྱས། ཧ་ལས་པ་ལྟ་བུ་དཔེ་ཅིག་དངོས་གནས་འཛམ་བུ་གླིང་འདིའི་སྒང་ལ་ཡ། རག་མ་ཐུབ་པའི་ནོར་བུ་མི་འདྲ་བ་ཞེ་པོ་ཅིག་ད་དེ་རིང་ང་རང་བསམ་བསམ་དེ་འདྲས་ཀྱི་བསམ་ཚུལ་རེ་ཅིག་སྐྱེས་བྱས། ཨ་ནི་ལས་ཀ་ནོར་འཁྲུལ་མང་པོ་ཞེ་པོ་བྱས་སྡོད་ཡ་ཅིག་ཡོད་རེད་པ། དེའི་རྐྱེན་བྱས་ནས་ལས་འབྲས་ཆུད་ཟོས་ལ་བཏང་དུས་ཡ། ཕ་མ་སྤུན་ཀྱག་ལ་སྣང་ཤོར་འགྲོ་ཡ། ཨང་ལ་ཨང་དང་པོ་ལ་རང་གི་ཕ་མ་གཉིས་པོ་དེ་ལ་ཡ་མཐོང་ཤོར་འགྲོ་གི་འདུག་ག། དེ་ལ་རྩ་ཆེན་པོ་ཞེ་པོ་ཅིག་བརྩིས། ཕ་མ་གཉིས་པོ་དེ་རིམ་པ་གཉིས་པ་རིམ་པ་གསུམ་པ་དེ་འདྲ་ལ་མར་བཞག་བྱས། དེ་འདྲ་གི་ཅིག་གོ་ལོག་མང་པོ་ཞེ་པོ་སྐྱེས་བསྡད་ཀྱི་ཡོད་རེད། འོ་དེ་གོ་ལོག་དེ་མ་སྐྱེ་ཡག་གི་ཐབས་ཤེས་ལ་ཡ། དེ་བཞི་པོ་དེ་འདྲ་རྩ་ཆེན་པོ་མ་རེད་ད་ཟེར་ནས། འོ་ད་དེ་གསུང་གི་ཡོད་རེད། བཞི་པོ་དེ་འདྲ་གལ་ཆེན་པོ་གལ་མ་རེད་ད་ཟེར་བྱས། གལ་ཏེ་མི་གཙང་ཆགས་མེད་ན། རུས་གསེབ་རྒྱུས་པས་འདྲེས་པ་ལ། ཤ་ཡི་གཏམ་གྱིས་ཞལ་ཞལ་བྱེད། གཞན་ཁྱོད་ཅི་ཕྱིར་པང་དུ་འཁྱུད། གལ་ཏེ་མི་གཙང་ཆགས་མེད་ན། ད་ང་འདི་ལ་གལ་ཆགས་པ་སྐྱེ་གི་མི་འདུག་ང་རའི་རོགས་པ་དེ་ལ་ཆགས་པ་སྐྱེ་གི་མི་འདུག་ག་རེ་ཟེར་ན། ངའི་རོགས་པ་དེ་ལུས་པོ་འདི་མི་གཙང་བ་རེད་བ། མི་གཙང་བ་རྫས་36་གི་བདག་ཉིད་ཅན། ཁྲག་རྣག་ཆུ་སེར་པགས་པ་བཙོག་པ་གཅིན་པ། དེ་འདྲའི་གང་གའི་བདག་ཉིད་ཅན། བཙོག་པ་ཞེ་པོ་ཅིག་མདོག་ངན་པ་ཞེ་པོ་ཅིག་ཟ་མ་ལོག་པ་དེ་འདྲའི་གི་བདག་ཉིད་ཅན་རེད་བ། དཔེར་ན་ང་ཚོས་ཅིག་ཕག་ཤ་དང་གཡག་ཤ་དང་ར་ཤ་ལུག་ཤ་ཟ་འདྲ་ཡིན་ན་ལས་ཟ་ལོག་གི་འདུག་ག་ང་རང་ཚོས་ཅིག་ད་ཤ་དེ་ཚོ་ཨ་ལེ་སྡུག་ཤོས་སྡུག་ཤོས་ན་ཟ་ལོག་གི་མེད་པ། བཙོག་པ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་འདྲ་ཞིག་སོང་ཙང་ཁོ་མི་གཙང་བ་སོང་ཙང་ང་ཆགས་པ་སྐྱེ་གི་མི་འདུག་དེ་འདྲའི་ལབ་པ་ཆ་བཞག་ན། ཕ་གིའི་ལུས་པོ་དེ་ལ་ང་ཆགས་པ་སྐྱེ་གི་མི་འདུག་ག་རེ་ཟེར་ན་ཕ་གིའི་ལུས་པོ་དེ་མི་གཙང་བའི་བདག་ཉིད་ཅན་ཞིག་རེད། ཁྲག་རྣག་ཆུ་སེར་དེ་དེ་འདྲའི་གི་བདག་ཉིད་ཅན་ཞིག་རེད། དེ་སོང་ང་ཆགས་པ་སྐྱེ་གི་མི་འདུག་ང་དེ་ཞེ་པོ་ཅིག་དགའ་གི་མི་འདུག་ཞེས་འདི་འདྲ་ལབ་པ་ཡིན་ན། གལ་ཏེ་མི་གཙང་ཆགས་མེད་ན། རུས་གསེབ་རྒྱུས་པས་འདྲེས་པ་ལ། ཤ་ཡི་གཏམ་གྱིས་ཞལ་ཞལ་བྱེད། གཞན་ཁྱོད་ཅིའི་ཕྱིར་པང་དུ་འཁྱུད། དེ་ད་ག་རང་རེད། རུས་སྒྲོམ་འདི་འདྲ་བྱས་བྱས། དཔེར་ན་མགོ་ནས་རྐང་མཐིལ་བར་དུ་རུས་པའི་སྒྲོམ་བྱས། རུས་པའི་སྒྲོམ་འདི་ལ་ཡང་ཤས་ཡར་རྡེབ་ཤས་བཏང་ནས་ཤས་ཡར་ཅིག་ཞལ་ལག་བཏང་ཤ་ལས་སུ་བྱས་བྱས། ཤ་ཡི་གཏམ་གྱིས་ཞལ་ཞལ་བྱས། ཞལ་ལག་ཡར་བཏང་། དེ་འདྲས་ཅིག་རེད། དེ་འདྲས་ཅིག་ཡིན་གྱི་ཡིན་གྱི་ལས། ཁྱོད་རང་འདིའི་པང་ལ་ཕར་འཁྱུད་བྱས། དེ་ལ་ཕར་འཐམ་འཁྱུད་བྱས་བྱས། དེ་ལ་འཁྲིག་པ་སྤྱད་ནས་ཞེ་པོ་ཅིག་གིས་ཅིག་དགའ་སྣང་དང་སྐྱིད་སྣང་ཞེ་པོ་ཅིག་བྱས་སྡོད་ཡག་དེ་ད་ཁྱེད་རང་ལྐུགས་པ་རེད་བ་ཟེར་གྱི། གཞན་ཁྱོད་ཅི་ཕྱིར་པང་དུ་འཁྱུད། ཁྱོད་ཉིད་མི་གཙང་མང་ཡོད་པ། དེ་ཉིད་ལ་ཁྱོད་བརྟེན་སྤྱོད་ཅིང་། མི་གཙང་སྐྱེས་པ་གཞན་དག་ལ། མི་གཙང་བརྐམ་པས་འདོད་པར་བྱེད། དེ་དངོས་གནས་རེད། ཨ་ལས་ཁྱོད་རང་མི་གཞན་དག་ལ་ཕར་བསམ་བཏང་མ་རེད། ཁྱོད་རང་གི་སོ་སོ་སོ་བསམ་གཏོང་དང་། ང་རང་ཚོའི་རོགས་པ་དེ་ལ་ཕར་བསམ་བློ་བཏང་མ་དགོས་བྱས། ང་རང་ཚོས་ང་རང་ཚོ་སོ་སོ་ལ་བསམ་བློ་གཏོང་དང་། སོ་སོ་ཡིན་ནའི་ལས། ཁྲག་རྣག་ཆུ་སེར་ཤ་རུས་པ་པགས་པ་བཙོག་པ་གཅིན་པ། ད་ལྟ་དེ་འདྲའི་ཆ་ལ་བསམ་བློ་བཏང་པ་ཡིན་ནའི་ལས། ད་ལྟ་ང་རང་ཚོ་ཕྱི་ལོགས་དེ་ནས་གོས་ལོག་དེ་ནས་བཏུམ། ཨ་ནི་ཅིག་གདོང་ལ་དཀར་དམར་པོ་རེ་བྱུག་ཁྲུས་རེ་བརྒྱབ། ཕྱི་ལོགས་ནས་བལྟས་དུས་དེ་གཙང་མདོག་ཁ་པོ་ཞིག་ཡོད་རེད་མ་གཏོགས་ཅིག་གིས་ཁོག་པའི་ནང་ཡི་གེ་ང་ཚོ་གང་ག་ཡག་བྱས་བསྡད་ཤོད་པ། དོན་དུས་ཅིག་ཆབ་གསང་ལ་ཅིག་ཕེབས་ཨ་ལབ་དུས་ཨ་ནི་ང་ཚོས་དེ་གའི་མ་ཨ་ནི་ཅིག་མཁོ་འདོན་བྱེད་ག་ཅིག་རེད་པ། ད་བཟོ་གྲྭའི་ནང་ནས་མར་བཟོས་ཤོད་དེ་གའི་ཕར་གཏོང་ག་ཅིག་རེད་པ། དངོས་གནས་བྱས་ན་ང་ཚོའི་གྲས་ཀ་དེ་ག་རེ་ཟེར་ན་བཙོག་པ་དང་གཅིན་པ་བཟོ་མཁན་གྱི་བཟོ་གྲྭའི་བཟོ་ཞིག་ད་བཙོག་གཅིན་བཟོ་གྲྭ། ཆོས་བྱས་རྗེས་ཅིག་གྲུབ་འབྲས་ཐོན་པར་ཅིག་དང་ནུས་པ་ཐོན་པར་ཅིག་ཕྲན་བུ་ཅིག་བྱེད་མ་ཐུབ་ཤེས། དངོས་གནས་སྐྱག་གཅིན་གྱི་བཟོ་གྲྭའི་བཟོ་ཞིག་རེད། ཡག་ག་ཁ་ཁ་ཅིག་མ་རེད། དངོས་གནས་མ་རེད། ད་མི་ཡང་མི་འདི་བེད་སྤྱོད་བཏང་བྱས་ཅིག་བྱེད་ཐུབ་ན་ཡང་ཞེ་པོ་ཅིག་ཡོད་རེད་པ། ལུས་པོ་འདི་བེད་སྤྱོད་བཏང་སྟེ་ཅིག་སྒྲུབ་ཐུབ་རོགས་བྱས་ན། སྒྲུབ་མ་ཐུབ་ཡིན་ན་འོ་ད་ད་ག་རང་མ་གཏོགས་གཞན་དག་ཁ་སྐད་ཅིག་བསྟན་ཡ་ཡོད་མ་རེད་ད། དེ་སོང་ད་ཁྱེད་རང་མི་གཞན་དག་ལ་བསམ་བཏང་མ་རེད་གསུངས་པ། ཁྱོད་ཉིད་མི་གཙང་མང་ཡོད་ལ། ཁྱོད་རང་གི་གཟུགས་པོ་སྒང་ལ་མི་གཙང་བ་མང་པོ་ཞིག་འདུག་ག་ཁྱོད་རང་གི་མི་གཞན་དག་ལ་ཆགས་པ་མ་སྐྱེས་པ་དང་ཆབས་ཅིག་ལ་ཁྱེད་རང་གི་ཁྱེད་རང་གི་ལུས་པོ་ལ་ཆགས་པ་སྐྱེ་རྒྱུ་ཡོད་མ་རེད། ད་སོང་ན་ང་ཚོའི་ལུས་པོ་འདི་ཆགས་ན་ཆགས་རིན་ཡོད་རྒྱུ་གི་ལུས་པོ་ག་གེ་མ་རེད། ལུས་པོ་གཙང་མ་ལུས་པོ་རྩ་ཆེན་པོ་ལུས་པོ་ཡག་པོ་ག་གེ་མ་རེད། ང་ཚོའི་ལུས་པོ་དང་ང་ཚོས་ད་ལྟ་ཅིག་སྒོ་རའི་སྒང་དང་སྒེའུ་ཁུང་སྒང་ལ་ཕར་བཞག་ཤོག་གི་མེ་ཏོག་ཅིག་བསྡུར་བ་བཞག་བཞག་ན་མེ་ཏོག་དེ་གཙང་གི་རེད། མེ་ཏོག་དེ་ལ་བཙོག་པ་ནི་མི་འདུག་མེ་ཏོག་དེ་ལ་གཅིན་པ་ནི་མི་འདུག་མེ་ཏོག་དེ་ལ་ཁྲག་ནི་མི་འདུག་རྣག་ནི་མི་འདུག་ག་གེ་ཅིག་མི་འདུག་ག་ང་ཚོའི་ལུས་པོ་ལ་འདྲ་མི་འདྲ་གང་ག་ཡོད་པ་གང་ག་ཡོད་པ། མེ་ཏོག་དེ་མར་ཁ་བཤགས་གི་ནས་ག་གེ་འཐུང་གི་མ་རེད་ད། བཙོག་པ་གཅིན་པ་དེ་འདྲ་དྲི་ང་བ་དེ་འདྲ་མདོག་ངན་པ་དེ་འདྲ་ཅིག་འཐུང་གི་མ་རེད། ང་ཚོ་མར་ཁ་ཅིག་ཤོག་ད་ཨ་ནི་ཡིན་ན་གང་ག་པའི་སྐྱོང་མིན་ལ་ཁ་ཤས་ཤིག་ད་དེ་ཅིག་མར་ཁ་བཤགས་ཤོག་ཅིག་མཐོང་ད་ཨ་ནི་པའི་སྐྱུག་པ་ཤོར་ཡ་དེ་འདྲ་ཆགས་འགྲོ་གི་རེད་པ། ཧེ་དེ་རྒྱུན་ནས་རྒྱུན་ནས་ཡོང་མ་རེད། པའི་རྩེ་བྲག་སྐྱེ་ཡ་མི་ཚད། སང་ཉིན་ནི་ལྟོ་བ་མ་དྲན་པ་སྡོད་ཡ་དེ་འདྲ་ཆགས་འགྲོ་གི་རེད་པ། མེ་ཏོག་འདི་འདྲ་ག་གེ་ཡོད་མ་རེད། ད་ལྟ་དེ་མདུན་ལ་ཡོད་དུ་འཇོག་གི་མེ་ཏོག་དེ་གས་མར་ཁ་བཤགས་མཁན་ནི་ག་གེ་ཡོད་མ་རེད། གཙང་རྐྱང་རེད། ད་མི་ལ་ཕར་བཤད་ཡོང་མ་རེད། ང་རང་ཚོ་སོ་སོའི་གཟུགས་པོ་སྒང་ལ་ཡ། ཁྱོད་ཉིད་མི་གཙང་མང་ཡོད་ལ། དེ་ཉིད་ལ་ཁྱོད་བརྟེན་སྤྱོད་ཅིང་། མི་གཙང་མང་ཡོད་པ་ཞིག་རེད། མི་གཙང་བ་མང་པོ་ཡོད་པ་དེ་ལ་ང་ཚོས་རྟག་པར་བཞིན་སྤྱོད་ག་བྱེད་ཀྱི་ཡོད་རེད། ལོངས་སྤྱོད་བྱེད་ག་བྱེད་ཀྱི་ཡོད་རེད། སོ་སོ་མི་གཙང་བ་སྐྱེས་པས་གང་བྱས་ཡོད་དུ་འཇོག་གི་མི་གཙང་བའི་བདག་ཉིད་ཡིན་གྱི་ཡིན་གྱི་ལས། ཡང་མི་གཙང་གཞན་དག་ཅིག་ལ་ཕར་བརྐམ་ཆགས་བྱས་ནས་འདོད་ཆགས་སྐྱེ་ག་བྱེད་ཀྱི་ཡོད་རེད་པ། མདོ་དོན་རྡོག་རྡོག་བཤད་ན་ཆགས་པ་དང་ཆགས་ཡུལ་གཉིས་ཀ་ལོག་གང་ག་མི་གཙང་བ་རེད། མི་དག་སུ་ཞིག་མི་དག་ལ་ཡང་དག་ཆགས་པར་བྱེད་པ་ཡོད། མི་གཙང་སུ་ཞིག་མི་གཙང་ལ་ཡང་དག་ཆགས་པར་བྱེད་པ་ཡོད། ཁོ་མི་གཙང་བ་གཅིག་གིས་བཙོག་པ་གཅིག་གིས་བཙོག་པ་གཅིག་ལ་དགའ་སྣང་ཆགས་ཅིག་འདུག་ག་གཙང་མ་ཞེ་པོ་ཅིག་དཔེ་སངས་རྒྱས་ཀྱི་སྐུ་ལུས་ཀྱི་གསུངས་རེད། དེ་འདྲ་ནི་མ་རེད་པ། ད་མི་གཙང་བ་སྡུག་ཅག་ཞེ་པོ་ཅིག་ཨ་ནི་མི་གཙང་བ་གཅིག་གིས་བཙོག་པ་གཅིན་པ་དེ་གས་ཡོད་པའི་སྒང་ལ་ཡང་ཁོང་ཁྲོ་ཟ་ཡ་ཡོད་རེད། མི་ལ་ཞབས་ཞུ་བྱེད་ཀྱི་རེད། བསམ་ནག་སྐྱེ་གི་རེད། མི་ལ་མིང་ཆད་བཟོ་གི་རེད། འདྲ་མ་འདྲ་གང་ག་ཅིག་འདུག་ག་སྡུག་པོ་གང་ག་ང་ཚོ་ཚང་འདུག་ག་སོ་སོ་བཙོག་པ་ཞེ་པོ་ཅིག་ཡོད་པའི་སྒང་ལ་ཡང་བཙོག་པ་གཞན་དག་ཅིག་ལ་དགའ་པོ་ཆགས་ཅིག་རེད་པ། བཙོག་པ་གཞན་དག་ཅིག་ལ་བློ་ལ་བབ་པོ་ཞེ་པོ་ཅིག་བྱེད་བྱས། མི་གཙང་བརྐམ་པས་འདོད་པར་བྱེད་ཅེས་མི་གཙང་བ་གཞན་དག་ཅིག་ལ་ཡ། སོ་སོ་མི་གཙང་བ་གཙང་མ་མེད་དུ་ཅིག་སྒང་ལ་མི་གཙང་བ་གཙང་མ་མེད་དུ་ཅིག་གཞན་དག་ཅིག་སྒང་ལ་ཡ། ཨ་ནི་དགའ་པོ་ཞིག་ག་བྱེད་བྱས། འོ་དུ་བྱེད་ཀྱི་རེད། འདོད་པར་བྱེད། ད་ཁྱོད་རང་ག་རེ་ལ་དགའ་གི་འདུག་དཔེར་ན་ལུས་འདི་ལ་ཅིག་བློ་ལ་བྲོ་བ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད། སེམས་འདི་ལ་བློ་ལ་བྲོ་བ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད། དཔེར་ན་ང་ཚོས་ལན་འདི་འདྲ་ཞིག་བརྒྱབ་པ་ཆ་བཞག་ང་རའི་རོགས་པ་ལ་དགའ་པོ་ཞེ་པོ་བྱེད་དུས་ཡ་དེ་རོགས་པ་ལུས་ལ་དགའ་པོ་བྱེད་ཀྱི་མེད། ལུས་དེ་ད་ལྟ་དཔེ་ཆ་ནང་ནས་གསུངས་པ་ནང་བཞིན་ནས་དངོས་གནས་པའི་ཁྲག་རྣག་བཙོག་པ་གཅིན་པ་དེ་འདྲ་གི་བདག་ཉིད་ཅན་རེད། ད་ཡིན་ནའི་ངས་དགའ་ས་དེ་གང་དགའ་གི་འདུག་ཟེར་ན་ཕ་གིའི་སེམས་ལ་དགའ་གི་ཡོད། སེམས་པ་བཟང་པོ་སྙེམ་ཆུང་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་ཡ་རབས་དེ་དགའ་གི་འདུག་ཟེར་ལབ་པ་ཆ་བཞག་ན། ད་སེམས་དེ་ང་ཚོས་མིག་གིས་མཐོང་ཡ་ནི་མི་འདུག་ག་ལག་པས་ཟིན་ཡ་ནི་མི་འདུག་ག་ ག་གེ་བྱས་མི་འདུག་ག་ཕ་གི་སེམས། སེམས་ནི་ང་ཚོས་ཚུར་བདག་པོ་རྒྱབ་ནས་རྒྱག་ཐུབ་ཡ་མེད་པ། ང་ཚོ་ནམ་རྒྱུན་བདག་པོ་རྒྱབ་སྡོད་ཡ་དེ་ག་རེ་བདག་པོ་རྒྱག་གི་ཡོད་ཟེར་ན་ཕ་གི་ལུས་དེ་བདག་པོ་རྒྱག་གི་ཡོད་རེད་ད། ཕ་གི་ལུས་དེ་ངའི་བཟའ་ཟླ་རེད། ངའི་རོགས་པ་རེད་ཟེར་ནས་ང་ཚོས་བདག་པོ་རྒྱག་གི་བསྡད་ཀྱི་ཡོད་རེད། སེམས་དེ་ང་ཚོས་བདག་པོ་རྩ་བ་ཉིད་ནས་རྒྱག་ཐུབ་ཀྱི་མ་རེད། ད་འདི་ལན་དེ་བརྒྱབ་པ་ཆ་བཞག་ན། ད་ནི་ཤ་དེ་ལ་དགའ་ཞེས། རེག་དང་ལྟ་བར་འདོད་ན་ཀོ། སེམས་མེད་པ་ཡི་རང་བཞིན་གྱི་ཤ་ནི་ཁྱོད་ཀོ་ཅིས་མི་འདོད། ད་ང་ཅིག་ལུས་སེམས་གཉིས་ཀྱི་ནང་ནས་ག་པར་དགའ་གི་འདུག་ཟེར་དུས་ལུས་ལ་དགའ་གི་ཞེས་ལབ་པ་ཆ་བཞག་ན་ལུས་དེ་ལ་དགའ་གི་འདུག་ཕར་ཕྱོགས་ཀྱི་ལུས་དེ་ལ་ཡ། ཕར་ཕྱོགས་ཀྱི་ལུས་དེ་དཀར་པོ། འཇམ་པོ། དྲོད་ཆེན་པོ་ཡིན་མདོག་ཁ་པོ་ཞེ་པོ་ཅིག་ཡོད་རེད། ང་དེ་ལ་ཆགས་ཀྱི་འདུག་ང་དེ་ལ་དགའ་པོ་བྱེད་ཀྱི་འདུག་ང་དེའི་བསམ་བློ་ནང་དུ་བག་པོ་ཞེ་པོ་ཅིག་ཡོང་གི་འདུག་ཟེར་ནས་ལབ་ན། ལུས་དེ་སེམས་མ་རེད་བ། ལུས་དང་སེམས་གཉིས་པོ་དེ་ཁ་ཁ་རེད་བ། ཨ་ནི་ཕ་གིའི་ལུས་དེ་ཤི་འགྲོ་བའི་སྐབས་དུས་ཀྱི་དུད་འགྲོ་སྒང་སླེབས་དུས་ཀྱི་ལུས་ད་ག་རང་རེད་ད། དེ་བྱས་ཏེ་ཁྱེད་རང་དུད་འགྲོ་སྒང་གི་ལུས་དེ་ལ་མ་དགའ་བ་ག་རེ་བྱས་པས། དེའི་ལུས་དེ་ཁ་སང་ཉིན་ལ་ཡོད་དུས་ཀྱི་མི་ད་ག་ལུས་རེད་བ། ད་ནི་ཤ་དེ་ལ་དགའ་ཞེས་རེག་དང་ལྟ་བར་འདོད་ན་ཀོ། ང་འདིའི་ཤ་དེ་ལ་དགའ་གི་འདུག་ལུས་དེ་ལ་དགའ་གི་འདུག་འོ་དེ་འདྲའི་གི་ཆ་ནས་ཨ་ནི་ངའི་ལུས་དེ་ལ་རེག་ཡག་དང་ལྟ་ཡག་དང་དེ་འདྲའི་གི་འདོད་པ་དེ་འདྲ་སྐྱེ་གི་འདུག་ཟེར་ནས་དེ་འདྲའི་ལབ་པ་ཡིན་ན་ཀོ་ཟེར་ལབ་དུས་འདུག་དེ་འདྲའི་ཡིན་པ་ཡིན་ན་ཟེར་སོ་ཅི། ཀོ་ཟེར་ཏེ། ང་ཚོ་དེ་དཔེ་ཆའི་ནང་ལ་བཤད་ན་སྔ་མོ་བརྡ་རྙིང་པའི་ནང་ལ་ཀོ་ཟེར་ཞིག་རེད་པ། གཙང་གི་སྐད་ནང་ལ་ཡང་སྐྱོ་ཟེར་ཞིག་རེད། ཨུ་ཤི་སྐྱོ་ཟེར་ཞིག་སྐྱོ་ཟེར་དུས་དུ་དེ་འདྲ་ཡིན་ན་ཟེར་སོ་ཞིག་ཀོ་རེད། ནང་ལ་ཀོ་ད་དེ་འདྲ་ཡིན་པ་ཆ་བཞག་ན། སེམས་མེད་པ་ཡི་རང་བཞིན་གྱི་ཤ་ནི་ཁྱོད་ཀོ་ཅིས་མི་འདོད། ད་ལྟ་དེ་གསོན་པོ་ཡོད་དུས་འཇོག་གི་ཤ་དེ་ལ་ང་དགའ་གི་འདུག་ང་བློ་ལ་འགྲོ་གི་འདུག་ང་དེ་ལ་འདོད་པ་ཞིག་སྐྱེ་གི་འདུག་ཟེར་ནས་ལབ་པ་ཡིན་ན། ཤ་འདི་ནི་ཤི་སེམས་མེད་པའི་ཁ་ཐུག་གི་དུད་འགྲོ་སྒང་ལ་བཞག་དུས་འཇོག་ཤ་ད་ག་རང་རེད་ད། ལུས་པོ་ད་ག་རང་རེད་ད། རྐང་པའི་ད་ག་རང་རེད། ལག་པའི་ད་ག་རང་རེད། ཁ་རི་ངོ་གདོང་དེ་གི་ད་ག་རང་རེད། འགྱུར་བ་ཅི་ཕྱིན་ཡོད་མ་རེད། ཨ་ནི་དེ་ལས་དགའ་པོ་ཞིག་ད། དེ་དགའ་པོ་ཞིག་མི་འདུག་ག་ཡང་། དེ་ཞེད་སྣང་ཞིག་འདུག་ག་དེ་བཙོག་སྣང་ཞིག་འདུག་ག་ཀྱོག་ཀྲོ་ཞིག་འདུག་ག་བཙོག་སྣང་ཀྱོག་ཀྲོ་ཞེ་པོ་ཞིག་འདུག་ག་དེ་ལ་དགའ་པོ་ཞིག་མི་འདུག་ག་ཨ་ནི་ཤ་ལ་དགའ་གི་འདུག་ན་ཤ་གཅིག་པུ་གཅིག་རྐྱང་རེད་བ། སྔོན་མ་གི་ཤ་ད་ག་རང་ད། ཤ་ལོགས་ཀ་མ་རེད་ད་ཟེར་ནས། ལུས་ལོགས་ཀ་མ་རེད་ད་ཟེར་ནས། འོ་ད་དེ་རེད། སེམས་མེད་པ་ཡི་རང་བཞིན་གྱི་སེམས་མེད་པའི་རང་བཞིན། སེམས་ཕར་ཁ་བྲལ་ཚར་འགྱོག་ད་ལྟ་དུད་འགྲོ་སྒང་ལ་སླེབས་དུས་འཇོག་གི་ལུས་དེ་ཟེར་གྱི་ཡོད་ད། དེ་ལ་ཡང་དགའ་པོ་བྱེད་ད་ཟེར་ནས། ཤ་ནི་ཁྱོད་ཀོ་ཅིས་མི་འདོད། ད་ཡང་ང་ལུས་ལ་དགའ་གི་མི་འདུག་ད་ང་ཤ་དེ་ལ་ག་དགའ་གི་མི་འདུག་ཤ་དེ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས་ཕྱིའི་དུད་འགྲོ་སྒང་ལ་སླེབས་དུས་འཇོག་གི་ཤ་ད་ག་རང་ལུས་པོ་ད་ག་རང་རེད། རྐང་པའི་ད་ག་རེད། ལག་པའི་ད་ག་རེད། གདོང་ད་ག་རང་རེད། ང་དེ་དམིགས་བསལ་ག་དགའ་གི་མི་འདུག་ག་རེ་ཟེར་ན་ང་དགའ་ཡག་དེ་གཙོ་བོ་དེ་ག་པར་དགའ་གི་འདུག་ཟེར་ན་ང་སེམས་དེ་ལ་དགའ་གི་འདུག་ཕར་ཕྱོགས་ངའི་རོགས་པ་དེ་སེམས་ལ་ཡ། སེམས་དེ་བཟང་པོ། ཨ་ནི་ང་རང་ལ་ཚུལ་གཅིག་ཤ་ཚ་རྣམ་དག་བྱེད་མཁན། སེམས་པ་བཟང་པོ་ཡག་པོ་བྱོས། སྙིང་ཆུང་ཡག་པོ་བྱོས་ད། ཡ་རབས་བྱོས། ཚུལ་ལྡན་བྱོས། ཨ་ནི་ང་ལ་ཡང་དཔེ་ཤ་ཚ་རྣམ་དག་དཔེ་100%་རེད། དེ་སོང་ཙང་ང་སེམས་དེ་ལ་ཞེ་པོ་ཅིག་དགའ་གི་འདུག་ཟེར་ནས་དེ་འདྲ་ལབ་པ་ཆ་བཞག་ན། འདོད་པའི་སེམས་གང་ཡིན་པ་དེ་རེག་དང་ལྟ་བར་མི་ནུས་ལ། ཨ་ནི་ཕ་རོལ་གྱི་སེམས་དེ་ནི་ཁྱེད་རང་གིས་རེག་ཐུབ་ཀྱི་མ་རེད། འཆམ་ཐུབ་ཀྱི་མ་རེད། སེམས་ལ་ལག་པ་འཐམ་ཡ་མེད་པ། དེ་ལ་མིག་ལྟ་ཡ་ནི་ཡོད་མ་རེད། སེམས་མིག་གིས་ནི་མཐོང་ཡ་ཡོད་མ་རེད། སེམས་ཨམ་ཅོག་གིས་ཉན་ཡ་ནི་ཡོད་མ་རེད། སེམས་སྣ་ཁུང་གི་དྲི་མ་སྣོམ་བྱེད་དེ་འདྲ་ནི་བྱེད་ཡ་ཡོད་མ་རེད། སེམས་ཁྱེད་རང་ལ་ནམ་ཡང་དག་ཡ་ཡོད་མ་རེད། ཁྱེད་རང་གིས་བདག་པོ་རྒྱག་ཐུབ་ཡ་ཡོད་མ་རེད། ད་ཁྱེད་རང་འདི་འདྲའི་བསམ་བློ་བཏང་ག་བྱས་པ་ཆ་བཞག་ན་འདི་ད་ག་སེ་དོན་མེད་ཀྱི་བསམ་བློའི་བཟོ་ཞིག་རེད་མ་གཏོགས་ཅིག་གིས་སེམས་ཁྱེད་རང་ལ་ནམ་ཡང་དག་ཡ་ཡོད་མ་རེད་ད། ང་དེ་དགའ་གི་ཞེས་བཤད་ནས་དེའི་ཆགས་ནས་ཆགས་ཤེས་ཀྱི་མ་རེད། ག་རེ་ཟེར་ན་དེ་ཁྱེད་རང་གིས་བདག་ཏུ་བཟུང་ཡ་མི་འདུག་ག་འདོད་པའི་སེམས་གང་ཡིན་པ་དེ་རེག་དང་ལྟ་བར་མི་ནུས་ལ། གང་ཞིག་ནུས་དེ་ཤེས་པ་མེད། ཁྱེད་རང་གིས་བདག་པོ་རྒྱག་ཐུབ་པ་དེ་དང་ཁྱེད་རང་གིས་ལག་པ་འཆམ་ཐུབ་པ། མིག་གིས་མཐོང་ཐུབ་པ་དེ་སེམས་མ་རེད། དེ་ག་རེ་ཟེར་ན་དེ་ལུས་དེ་རེད། དེ་ཕ་རོལ་པོའི་ལུས་དེ་རེད། དོན་མེད་ཁྱོད་དེ་ཅི་ཞིག་བྱ། ལུས་ལ་ཁྱོད་དགའ་གི་མེད་ཟེར་ལབ་སོང་ང་། དཔེར་ན། སོ་སོས་གཅིག་འདོད་ཆགས་ཞེ་པོ་ཅིག་སྐྱེས་སྡོད་སའི་མི་དེའི་ལུས་དེ་ཁོའི་རྒྱུ་ཡི་ཆ་ནས་བསམ་བློ་བཏང་སོང་ན་པ་ཕའི་ཁུ་བ་དེ་དང་ཨ་མའི་ཁྲག་དེ་ལ་བརྟེན་ནས་བྱུང་དེ་ཁུ་ཁྲག་གཉིས་ཀྱི་འབྲས་བུ་རེད་བ། ཁུ་ཁྲག་ལ་བརྟེན་ནས་སྐྱེས་དེ་ཉིད་ཀྱི་ལུས་དེ་ལ་དགའ་སྣང་རེ་ཞེ་པོ་ཅིག་བྱས། ལུས་དེ་རྒྱུ་ལ་འགྲོ་དེ་ནི་ཁུ་ཁྲག་དེ་ལ་བཙོག་སྣང་རེ་ཞེ་པོ་བྱས་བསྡད་ཀྱི་འདུག་བ། དཔེར་ན་ང་ཚོ་འདུག་བ་དེ་གཅིག་གདན་འདྲ་དང་གཅིག་གོས་ལོག་རེ་འདུག་བ་དང་ཁུ་བ་འདྲ་དང་ཁྲག་དེ་འདྲ་འདུག་བ་ཐིགས་པ་འདྲ་བརྒྱབ་དུས་ན་ཅུང་མ་འགྲོ་ཟེར་ན་དཔེ་བཙོག་སྣང་ཞིག་རེད་བ། ལུས་དེ་འོ་འདུག་བྱུང་རྒྱུ་རེད། ཁོའི་རྒྱུ་ཡི་ཆ་ནས་བསམ་བློ་བཏང་སོང་ནས་ཞེ་པོ་དགའ་ན་དགའ་རིན་ཟེར་མཁན་མི་འདུག་བ། ཆགས་ན་ཆགས་རིན་ཟེར་མཁན་མི་འདུག་བ། ད་ཁོ་རའི་ངོ་བོའི་ཆ་ནས་བསམ་བློ་བཏང་སོང་ད་གིན་ཟེར་ཞིག་ནང་བཞིན་བྱས་ནས་ཁྲག་རྣག་ཆུ་སེར་བཙོག་པ་གཅིན་པ་གང་ག་ཡོད་དུས་འཇོག་གི་བདག་ཉིད་ཅན། ཨ་ནི་གང་ཚོད་ཅིག་ནས་དྲི་མ་དགའ་རྒྱུ་ཡོད་དུས་འཇོག་གཞན་དག་ཞེ་པོ་ཅིག་རེད་འདུག་བ། ཁོ་རའི་ངོ་བོའི་ཆ་ནས་ཆ་མཚོན་ན་ལས་དགའ་ན་དགའ་རིན་དང་ཆགས་ན་ཆགས་རིན་གྱི་གཙང་མ་དེ་འདྲའི་གས་ཆགས་ཤེས་ཡང་ཟེར་མཁན་མི་འདུག་བ། ད་ཡིན་ནའི་ཁོ་ནུས་པ་མི་འདྲ་བ་ཞེ་པོ་ཅིག་རེད་ལུས་དེ་ལ་ཡ། ཁོ་བེད་སྤྱོད་བཏང་པའི་སྟེང་ནས་འདི་ཕྱི་ཚེ་རབས་ཐམས་ཅད་ཀྱི་དོན་དག་སྒྲུབ་ཡ་གཅིག་འདུག་བ། ད་དེ་ལུས་དེ་ནུས་པ་རེད། གཞན་ལུས་དེ་གཙང་མ་བྱས་ནས་ཡག་པོ་བྱས་ནས་ཆགས་ན་ཆགས་རིན་ཟེར་མཁན་ཡོད་མ་རེད། ད་ཡིན་ནའི་ཁོ་བེད་སྤྱོད་བཏང་ཤེས་པ་བྱས་བྱས། ཆོས་ཀྱི་ཐོག་ལ་ཚུར་བསྐུལ་བྱས། དཔེར་ན་ཕྱག་འཚལ་གྱི་ཡོད་ནའི་འདྲ། ཁ་འདོན་བྱེད་ཀྱི་ཡོད་ནའི་འདྲ། དཔེ་ཆ་ལྟ་གི་ཡོད་ནའི་འདྲ། སྒོམ་རྒྱག་གི་ཡོད་ནའི་འདྲ། དེ་རྒྱབ་བྱས། ཨ་ནི་ང་ཚོ་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་མ་དགོས་བྱས། ཡི་དྭགས་ལ་སྐྱེ་མ་དགོས་བྱས། དེ་ལུས་དེ་བེད་སྤྱོད་བཏང་འདུག་ག་དེ་ལུས་དེ་ཡི་སྟེང་ནས་སྒྲུབ་ཡག་འདུག་ག་དེ་མ་གཏོགས་བྱས་ན་ཁོ་དགའ་ན་དགའ་རིན་མི་འདུག་ཆགས་ན་ཆགས་རིན་མི་འདུག་སྡང་ན་སྡང་རིན་མི་འདུག་ཁོ་ཞེ་པོ་དེ་འདྲ་རྩ་ཆེན་པོ་ཟེར་མཁན་རིན་མི་འདུག་ག་ད་བེད་སྤྱོད་ཅིག་གཏོང་ཤེས་ན་གཅིག་འདུག་ག་དཔེར་ན་ང་ཚོ་དངུལ་དང་གཅིག་པ་ཞིག་ཡང་རེད། དངུལ་ལག་པར་འབྱོར་ཚར་ནས་བེད་སྤྱོད་གཏོང་ཤེས་ན་ཡག་པོ་ཞེ་དྲག་བྱེད་ཡ་ཡོད་རེད། དངོས་གནས་ཡར་ལྷ་བླ་མ་དཀོན་མཆོག་གསུམ་ལ་ཕུལ་ཡ་ཡོད་རེད། ངན་སློང་ལ་སྦྱིན་པ་བཏང་ཡོད་རེད། གང་ག་བྱེད་ཡ་ཡོད་རེད། ད་བེད་སྤྱོད་གཏོང་མ་ཤེས་ཤེས་དངུལ་གྱིས་སྲོག་སྐྱེལ་གྱི་རེད། ཨ་ན་ཁོ་བེད་སྤྱོད་གཏོང་ཡག་ཐ་མག་འཐེན་ཡག་མདུང་ཉོས་ན་དུག་འཐེན་ཡག་དུག་ལ་ཉོས་ཚེ་ག་འདུག་ཕྱིན་རྗེས་ཤི་མ་ཡོང་གོང་ནས་ཤི་སྡོད་ཡག་བཙོན་ཁང་ལ་ཚུད་ཡག་ཁྲིམས་ལ་ཚུད་ཡག་སྡུག་པོ་ཞེ་པོ་ཅིག་རེད་བ། ད་ང་ཚོ་ལུས་དེ་འོ་དེ་དང་གཅིག་པ་ཞིག་རེད། བེད་སྤྱོད་ཅིག་གཏོང་ཤེས་ན་ཡག་པོ་ཅིག་གཏོང་ཡ་ཡོད་རེད་མ་གཏོགས་ཅིག་ཁོ་གཙང་མ་རེད། ཁོ་ཡག་པོ་ཞེ་པོ་ཅིག་རེད། ཁོ་ཡིད་དུ་འོང་དེ་འདྲའི་སྐད་ཤོད་ཡ་བསྡད་ཤོག་མ་རེད། བེད་སྤྱོད་གཏོང་སྟངས་ཤིག་ཡོད། ད་ང་ཚོ་ད་ལྟ་བེད་སྤྱོད་གཏོང་ཐུབ་ཀྱི་ཡོད་མ་རེད་པ། ད་ལྟ་སྤྱོད་འཇུག་མཁན་པོས་འདིར་ག་རེ་གསུང་གི་ཡོད་ཟེར་ལབ་དུས་ད་ལུས་དེ་བེད་སྤྱོད་ཡག་པོ་ཞིག་གཏོང་ཤོག་གསུང་གི་ཡོད་རེད་ད། མ་གཏོགས་ལུས་ལ་ཆགས་ནས་ཆགས་རིན་ཡོད་མ་རེད། སྡང་ནས་སྡང་རིན་ཡོད་མ་རེད། ད་ལྟ་ནང་བཞིན་བྱས་ནས་ང་ཚོ་ག་ན་ཤི་བོ་ཅིག་བཤད་བྱས་མ་སྡོད། བེད་སྤྱོད་ཡག་པོ་ཞིག་གཏོང་ཤོག་བྱས་ནས་འོ་ད་དེ་རེད། བེད་སྤྱོད་ཡག་པོ་ཞིག་བཏང་ཤེས་པ་ཡིན་ན་ཨ་ནི་ཡང་ཞེ་པོ་ཅིག་ཤར། དཔེར་ན་ང་ཚོ་དེ་རིང་འདིར་ལུས་པོ་འདི་ཡོད་པའི་བཀའ་དྲིན་གྱིས་ང་ཚོ་དེ་རིང་འདིར་ཆོས་འདི་ཉན་ཡག་རག་སོང་བ། དེའི་ནང་ནས་ཀྱང་མིའི་ལུས་པོ། ང་ཚོ་དུད་འགྲོའི་ལུས་པོ་ཅིག་ཐོབ་བསྡད་ཡོད་ན་དེ་རིང་འདིར་ཆོས་ཉན་ཡག་ཡོད་མ་རེད། ད་ང་ཚོ་མིའི་ལུས་པོ་ཅིག་ཡོད་པའི་བཀའ་དྲིན་གྱིས་དེ་རིང་འདིར་ཡོང་ཐུབ་སོང་ང་། ཡོང་བ་ཙམ་དུ་མ་ཟད་པ་ཡིན་ནའི་མ་བླ་མས་ཡིན་ནའི་མ་གསུངས་དུས་ཨ་དེ་གས་གཅིག་དེ་གཅིག་གཉིས་དེ་གཉིས་བྱས་ནས་གོ་ཐུབ་ཀྱི་འདུག་ག། དེ་མིའི་ལུས་པོ་དེ་ཡོད་པ་རང་བཀའ་དྲིན་གྱིས་ད་ཁོ་ནུས་པ་དེ་ཡོད་རེད། རེད་མ་གཏོགས་གཅིག་གིས་ཁོ་གཅིག་དགའ་སྣང་སྐྱེ་ཡག་འདྲ་འདྲ་རེད། ཆགས་སྣང་སྐྱེ་ཡག་འདྲ་འདྲ་རེད། ཁོ་ཡག་པོ་འདྲ་དེ་འདྲའི་རྒྱུ་མཚན་ཞུ་ཡག་ཡོད་མ་རེད་ད། དེ་འདྲའི་རྩ་བ་ཉིད་ནས་ཞུ་ཡག་ཡོད་མ་རེད་གསུངས་པ་རེད། དེ་སོང་ད་ཕ་གིའི་སེམས་ལ་དགའ་གི་བྱས་ནས་དེ་ཕལ་ཆེར་ལབ་ཐུབ་ཡག་ཡོད་མ་རེད་གསུངས་པ་རེད། སེམས་དེ་ནི་ཁྱེད་རང་གིས་བདག་བཟུང་ཐུབ་ཡག་དེ་ཤོར་མ་རེད། བདག་པོ་རྒྱག་ཐུབ་ཀྱི་མ་རེད། ང་ཚོས་བདག་པོ་རྒྱབ་ཟེར་ཡག་གི་ཅ་ལག་དེ་ག་རེ་བདག་པོ་རྒྱག་རྒྱུ་རེད་ཟེར་ལབ་ཀྱི་འདུག་ན། མིག་གིས་མཐོང་ཐུབ་ཡག་ལག་པས་བཟུང་ཐུབ་ཡག་འོ་དེ་འདྲས་ཀྱི་རིགས་ཀྱི་ཅ་ལག་ཅིག་ང་ཚོས་བདག་པོ་རྒྱག་ཐུབ་ཀྱི་རེད། ད་མིག་གིས་མཐོང་ཡག་མེད་དེ་འཇོག་ལག་པས་བཟུང་ཡག་མེད་དེ་འཇོག་རིགས་ཅིག་ང་ཚོས་བདག་པོ་རྒྱག་ཐུབ་ཀྱི་མ་རེད། དཔེར་ན་ནམ་མཁའ་བདག་པོ་རྒྱབ་ཟེར་ང་ཚོས་ག་འདྲས་རྒྱག་རེད། རྒྱག་ཐུབ་ཡག་མི་འདུག་ག། ཕ་གིའི་སེམས་ང་ཚོས་བདག་པོ་རྒྱག་ཡོད་མ་རེད་ད། ཕ་གིའི་སེམས་ཁྱེད་རང་ལ་རྩ་བ་ཉིད་ནས་དག་གི་མ་རེད། དཔེར་ན་ང་ཚོ་སྤུ་གུའི་སེམས་ཕ་མར་དག་གི་རེད་པས་ཟེར་ན་སེམས་ཕ་མར་དག་གི་མ་རེད། དག་ཤེས་ཡག་ཡོད་མ་རེད། ག་རེ་ཟེར་ན་ཕ་མས་ཡག་པོ་ཞེ་པོ་བསམ་བྱས་སྤུ་གུ་ལ་སློབ་གསོ་རྒྱབ་དུས་ན་ལས་སྤུ་གུའི་བསམ་བློ་ནང་ལ་སྐྱོ་ལྐུགས་བསམ་བསམ་ཞིག་དྲན་སྲིད་པ་རེད་བ། ལྐུགས་པ་ཞེ་པོ་འདུག་བསམ་བསམ་ཞིག་དྲན་སྲིད་པ་རེད། བསམ་བློ་མི་རིགས་སྐོར་ལ་བཏང་བསྡད་ཀྱི་རེད། དེ་ང་ཚོས་ནམ་ཡང་བདག་པོ་རྒྱག་ཐུབ་ཀྱི་མ་རེད་ད། དེ་སོང་ད་ང་སེམས་ལ་དགའ་གི་བྱས་ནས་དེ་ཕལ་ཆེར་ལབ་ཐུབ་ཀྱི་མ་རེད་གསུངས་པ་རེད། སྐད་ཆ་དེ་ལ་ལས་རྒྱུ་མཚན་ཟེར་མཁན་ཡོད་མ་རེད། དོན་མེད་སེམས་གང་ཡིན་པ་དེ། རིག་དང་སྟོབས་ལ་མི་ནུས་ལ། གང་ཞིག་ནུས་དེ་ཤེས་པ་མིན། དོན་མེད་ཁྱོད་ཀྱིས་ཅི་ཞིག་བྱ། དེ་ཉིད་ང་ཚོ་མི་གཞན་དག་ལ་ཕར་བྱ་བྱེད་བཤད་པ་རེད་བ། ད་སོ་སོ་ལ་ཚུར་བྱ་བྱེད་བཤད་ཡོང་དུས་ག་འདྲ་རེད་ཟེར་ན། མི་གཙང་རང་བཞིན་གཞན་གྱི་ལུས། མི་རྟོགས་ངོ་ཚར་མི་ཤེས། མི་གཞན་པ་མི་གཙང་བ་ཡིན་པ་དེ་མི་རྟོགས་པ་དེ་ངོ་ཚ་བ་ཟེར་མཁན་མ་རེད། མི་གཞན་པ་མི་གཙང་བ་ཡིན་ནའི་འདྲ་གཙང་མ་ཡིན་ནའི་འདྲ་དེ་ང་ཚོ་རྟོག་དཔྱོད་མ་བྱས་ནའི་འགྲིག་གི་རེད། ང་ཚོས་མི་གཞན་པ་མི་གཙང་བ་ཡིན་པ་ཧ་གོ་ནས་ཀྱི་ཧ་ལས་ལས་ཡག་ཟེར་མཁན་ཡོད་མ། ཧ་མ་གོ་ནས་ཧ་ལས་ལས་ཡག་ཟེར་མཁན་མི་འདུག་བ། ད་སོ་སོ་མི་གཙང་བ་ཡིན་པ་མ་རྟོགས་པ་དེ་དེ་ལྐུགས་པ་ཞེ་པོ་ཅིག་རེད་ད་གསུངས་པ་རེད། དཔེར་ན་ང་ཚོ་བུད་མེད་ཀྱི་ལུས་ལྟ་བུ་ཅིག་ལ་ཆ་མཚོན་པ་ན་ཟླ་བ་མི་རེ་ངོ་རེ་ལ་ཁྲག་འཛག་སྡོད་ཡག་སོགས་ད་དེ་འདྲས་ཀྱི་ཐོག་ནས་བཙོག་པ་ཞེ་པོ་ཅིག་གྱུར་ནས་ཡོད་རེད་བ། ད་སྐྱེས་པ་ཡིན་ན་དེ་དྲག་གི་རེད་མ་གཏོགས་ཅིག་ཨ་ནི་སོ་སོ་གཅིག་གཙང་མ་ག་འདྲས་ཅིག་ཡོད་དེ་མེད་དང་སོ་སོའི་ལུས་པོའི་གནས་སྟངས་ཀྱི་ཐོག་ནས་ཅིག་མི་ཚེ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལ་ག་འདྲས་ག་འདྲས་ཡོང་གི་ཡོད་མེད་གནས་སྟངས་ག་འདྲས་ག་འདྲས་ཡོང་ང་རང་ཚོ་སོ་སོ་ཉམས་མྱོང་ཡོད་རེད་བ། ཞེ་པོ་ཅིག་གཙང་མ་ཡིན་ཙང་ང་རྒྱལ་སྤོབས་པ་སྐྱེས་ནས་སྐྱེ་ཡག་ཁོ་རང་ཡོད་མ་རེད། སྐྱེ་ཤེས་ཡག་ཁོ་རང་ཡོད་མ་རེད། ག་གེ་སྐྱེ་ཤེས་ཡག་མེད་པ། ད་དུང་ཅིག་ཁ་ཤས་ཀྱིས་ཅིག་གི་གཟུགས་པོའི་གནས་སྟངས་ལ་ཅིག་གི་ཐོག་ནས་རྐང་མཐིལ་སུ་ནས་འདྲ་མ་འདྲ་ཞེ་པོ་ཅིག་ཁ་འདོན་ཡག་སུ་འདྲ་ཡོང་བསྡད་ཀྱི་འདུག་ག། སྨན་བྱུགས་ན་ཡང་མ་ཕན། རྐང་པ་བཀྲུས་ན་ཡང་མ་ཕན། ད་ཞེ་པོ་ཅིག་ཅིག་ང་རྒྱལ་སྤོབས་པ་སྐྱེས་བྱས་ང་གཙང་མ་ཞེ་པོ་ཅིག་ཞེ་པོ་ཅིག་ཡོད་བསམ་བསམ་བསམ་ནས་བསམ་རིན་མི་འདུག་ག། བྱས་ཙང་སོ་སོ་ཉམས་མྱོང་ཡོད་རེད། ཨ་ནི་ང་རང་ཚོ་ཁ་དང་སྣ་དང་སྣ་ཁུང་དང་དེ་ཚོ་གང་ག་ནས་ནི་མི་གཙང་བ་དེ་འདྲ་ཞེ་པོ་ཅིག་མར་འཛག་ཡོང་གི་འདུག་ག། སྣབས་ཕྱིས་འཁྱེར་བྱས་ཅིག་ཅིག་ཡོང་དུས་དོ་གཙང་མ་དེ་འདྲ་བཅད་ཐུབ་ཀྱི་མ་རེད་ད། བཙོག་པ་ཞེ་པོ་མཐོང་བསྡད་ཀྱི་རེད། ཨ་ནི་རྟག་པར་ཞིག་ཉི་མ་རེ་རེ་ཐེངས་མ་གཉིས་ཙམ་གསུམ་ཙམ་ང་རང་ཚོས་ཅིག་བཙོག་པ་དང་གཅིན་པ་ཕྱིན་ཅིག་བཏང་ང་འགྲོ་གི་ཡོད་རེད་པ། དེ་ཚོ་གང་ག་ང་ཚོའི་གཟུགས་པོ་སྒང་ནས་མཐོང་ཡོང་གི་རེད། ཨ་ནི་ང་གཙང་མ་ཡིན་ང་ཞེ་པོ་ཅིག་ཡོད་བསམ་བསམ་ང་རྒྱལ་སྤོབས་པ་སྐྱེས་ནས་སྐྱེ་རིན་ཟེར་མཁན་ཡོད་མ་རེད་ཡོད་གསུངས་པ་རེད། ད་ཁྱེད་རང་འཁྲུག་བསྡད་ཡོད་རེད། རྦད་དེ་འཆོལ་བསྡད་ཡོད་རེད་མ་གཏོགས་ཅིག་གིས་དེ་འདྲས་སྐྱེ་ཤེས་ཀྱི་མ་རེད་ཅེས་ནས། མི་གཙང་རང་བཞིན་གཞན་གྱི་ལུས། མི་རྟོགས་ངོ་ཚར་མི་ཤེས། མི་གཞན་པ་མི་གཙང་བ་ཡིན་པ་འདི་མ་རྟོགས་པ་དེ་ངོ་ཚར་མི་ཤེས་པ་ཟེར་མཁན་མ་རེད། རང་ཉིད་མི་གཙང་ཉིད་ཡིན་པ། རྟོགས་པར་མི་འགྱུར་ངོ་མཚར་ཆེ། ངོ་མཚར་ཆེ་ཟེར་དུས་ད་གཞན་དག་གིས་མ་གཏོགས་ཡོན་ཏན་ཆེན་པོ་རེད་ཟེར་གྱི་ཡོད་མ་རེད་ད། ཁྱད་མཚར་རེད་ཟེར་གྱི་ཡོད་རེད། དངོས་གནས་བྱས་ན་སོ་སོ་ཉམས་མྱོང་ཡོད་རེད་ཧ་གོ་ཚོད་ཅིག་རེད་པ། ང་ཚོ་ནང་ང་ཨ་མ་ཚོས་སྤུ་གུ་མར་སྐྱེས་ཡོང་པའི་ཁ་ཐུག་གི་ན་ཚ་དང་ཅིག་དཀའ་ངལ་དང་སྡུག་རུས་ག་ཚོད་རྒྱག་དགོས་ཡོད་མེད་དང་དེ་གས་གང་ག་སྤུ་གུ་སྐྱེ་མྱོང་ཡོད་དུས་ཅིག་ལ་ཡ་ང་ཚོ་རྒྱུས་ཡོད་ཆགས་བསྡད་རེད་པ། ཨ་ནི་མི་གཞན་དག་གི་ན་ཚ་ག་ཚོད་གཏོང་གི་ཡོད་ན་མེད་ན་དེ་སོ་སོ་རྒྱུས་ཡོད་རེད། སོ་སོ་ཉམས་མྱོང་ཡོད་རེད་པ། དེ་ཧ་མ་གོ་ན་ད་སྐྱོ་པོ་རེད་ཆགས་རེད། སྤུ་གུ་སྐྱེ་མྱོང་ཡོད་ན་ནི་དེ་གས་བཅས་ཧ་མ་གོ་ན་སྐྱོ་པོ་རེད་ཆགས་རེད་པ་ཟེར། འོ་དེ་བཟོ་རེས་བྱས། ད་ང་རང་ཚོ་སོ་སོ་མི་གཙང་བ་ཆགས་བསྡད་ཀྱི་རེད། ད་ད་ལྟ་ཕྱི་ལོགས་ཀྱི་དེབ་ཤེལ་གྱི་རྩི་ཤིང་དེ་པགས་པས་ཡར་བཏུམས་བྱས། ཨ་ནི་ཁྲག་ནང་ཆུ་སེར་དེ་གས་མར་འཛག་གི་མེད་ཙང་ཨ་ནི་ཡིན་མདོག་ཁ་པོ་རེད་ཆགས་རེད་མ་གཏོགས་ཅིག་གིས་ཕྱི་ལོགས་ཀྱི་པགས་པ་དེ་གས་དེབ་ཤེལ་དེ་གས་ཚུར་ཞིག་འཐེན་མཁན་ཡིན་ན་ཨ་ནི་ནང་ལོགས་དེ་ནས་སྡུག་པ་གང་ག་འཛག་ཡོང་གི་རེད་པ། བྱས་ཙང་ཆགས་པ་སྐྱེ་རིན་མི་འདུག་གསུངས་པར་ང་རྒྱལ་སྐྱེ་རིན་མི་འདུག་ཨ་ཟེར་ནས། ད་འདི་ཚོའི་གྲས་ཀ་སློབ་གསོ་འདི་ཚོའི་གྲས་ཀ་ད་སྤྱོད་འཇུག་གི་འགྲེལ་བའི་ངང་དུ་ནང་པ་ཆོས་ལུགས་ནང་ནས་ཐོན་རྒྱུ་རེད་མ་གཏོགས་ཅིག་གིས་གཞན་དག་སུ་གཅིག་གི་ནང་ནས་ཚིག་གཅིག་ཐོན་རོགས་ཅིག་མ་རེད། སློབ་གསོ་འདི་ཚོའི་གྲས་ཀ་ཡག་པོ་ཞེ་པོ་རྒྱབ་དགོས་འདུག་ཨ། ད་ལུས་ལ་ཆགས་པའི་གཉེན་པོ་སྒོམ་སྟངས་ཕུལ་དུ་བྱུང་བ་འདི་རེད། ཧ་ལས་པའི་ཡག་པོ་ཞིག་རེད། དེ་རིང་ཁ་སང་འཛམ་བུ་གླིང་གི་སྤྱི་ཚོགས་འདི་ལུས་ལ་ཆགས་པའི་གཉེན་པོ་མ་སྒོམ་པ་བྱས་ལུས་ལ་ཆགས་པའི་ཆགས་པ་དེ་ཡང་ཆེ་རུ་བཏང་ཡག་ཐབས་ཤེས་ཤིག་ཡོད་རེད་པ། ཨ་ནི་དེའི་རྐྱེན་བྱས་ནས་ཅིག་ལུས་པོའི་འཕྲོད་བསྟེན་དང་ལུས་པོའི་ཅིག་གཙང་སྦྲའི་དོན་དག་གི་ཐོག་ལ་ཡང་བྱུག་རྫས་འདྲ་མ་འདྲ་བེད་སྤྱོད་བཏང་ཡག་དང་སྨན་དང་དེ་འདྲའི་ཅིག་རྫས་འགྱུར་རིགས་འདྲ་མ་འདྲ་བེད་སྤྱོད་བཏང་བྱས་སྡོད་ཡག་ཅིག་ལུས་པོ་ལ་ཆགས་པ་ཆགས་པ་དེ་ཡང་འཕེལ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ག། ང་ཚོའི་ཆོས་ལུགས་ཀྱི་ནང་ནས་ལུས་པོ་ལ་ཆགས་པ་ཆགས་པ་དེ་མར་བཅག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། འོ་དེ་ད་འདི་དེ་འདྲས་རེད། ད་འདི་ཚོ་ཡག་པོ་ཞེ་པོ་འདུག་ཧ་ལས་པའི་ཡག་པོ་ཞིག་རེད། ད་དངོས་གནས་ཀྱི་གཅིག་གཙང་མ་བྱས་གཅིག་ལ་དགའ་གི་འདུག་ན་ནི་མེ་ཏོག་པདྨའི་སོ་ནས་མེ་ཏོག་གཅིག་ལ་ཕར་དགའ་བ་བྱེད་ད། གཙང་མ་གཅིག་ལ་ཕར། དཔེར་ན་ག་འདྲས་རེད་ཟེར་གྱི་འདུག་ན། སྤྲིན་སེར་ཉི་ཟེར་གྱིས་ཕྱེ་བའི། པདྨ་གཞོན་ནུ་སྤངས་ནས་ནི། མི་གཙང་ཞེན་པའི་སེམས་ཀྱིས་ནི། མི་གཙང་གཟེབ་ལ་ཅིའི་ཕྱིར་དགའ། སྤྲིན་བྲལ་ཉི་ཟེར་གྱིས་ཕྱེ་བའི་ཕྱིར་རོ། སྤྲིན་པ་མེད་དེ་མགྱོགས་ཀྱི་ཉི་མ་ཡག་པོ་ཞེ་པོ་ཅིག་མར་བསྟན་ཡིན་པའི་ཁ་ཐུག་ལ་ཡང་ཨ་ནི་པདྨ་ཁ་འབྱེད་ཀྱི་རེད་བ། པདྨ་དེ་ཉི་མ་ལ་བརྟེན་ནས་ཁ་འབྱེད་དགོས་པ་ཞིག་རེད། ཨ་ནི་དེ་འདྲས་ཀྱི་གཅིག་ཉི་མ་ལ་བརྟེན་ནས་ཁ་གྱེས་ཡོད་མཁན་གྱི་མེ་ཏོག་པད་མ་གཅིག་ལ་དགའ་པོ་བྱེད་ད། ད་མེ་ཏོག་པད་མ་དེ་ལ་ཡ་ཁྲག་འཛག་ཡོད་མ་རེད། རྣག་འཛག་ཡོད་མ་རེད། ཆུ་སེར་འཛག་ཡོད་མ་རེད། པད་མས་ཚུར་སྡུག་རུས་ཉིད་བཙལ་ནས་ཟེར་གྱི་མ་རེད། པད་མས་ཚུར་ང་ཚོ་ལ་རེ་དོགས་ལུ་གུ་རྒྱུད་ནས་བཅིང་གི་ནི་མ་རེད། པད་མས་ང་ཚོ་ཞབས་ཞུམ་ནས་འགྲོ་གི་མ་རེད། པད་མས་ང་ཚོ་རྒྱང་ཚོད་ནས་རྒྱག་གི་མ་རེད། བཙོག་པ་མཐོང་ཆ་དེ་ཡག་སུ་ནས་བྱེད་ཀྱི་མ་རེད། ང་ཚོ་བཟའ་ཚང་བཟའ་ཚང་ཟེར་ནས་ལས་གཅིག་གིས་གཅིག་གི་བཙོག་པ་མཐོང་དུས་ཉིན་སུ་དང་། ཅོག་དེ་ཨ་ཅག་ལགས་དེ་ཀྲུང་དུ་ཉིན་སུ། ཨ་ཅག་ལགས་དེ་ཅོག་དེ་ཀྲུང་དུ་ཉིན་སུ་རེད། ཕར་ལྷོབ་ཤི་ཤི་རེད་ཅིག་མི་འདུག་ག་ཨ་ནི་མེ་ཏོག་པད་མ་ཞིག་ལ་ཕར་དགའ་བོ་བྱས་ཤེ་ན་མེ་ཏོག་པད་མས་ང་ཚོ་ཀྲུང་གི་མ་ད་རྒྱང་ཚོད་རྒྱག་གི་མ་རེད། ཀྲུང་གི་ཁོ་ན་མ་རེད། ཁོ་གཙང་མ་ནི་གཙང་རྐྱང་རེད། ཧ་གོ་ཡོད་མ་རེད། དང་པོ་མེ་ཏོག་པད་མ་འདི་ག་ནས་བྱུང་བ་རེད་ཟེར་ན། ཁོ་རའི་དང་པོའི་འབྲུ་གུ་ག་རེ་ཡིན་ན་དེ་འདྲ་ཅིག་ལ་བརྟེན་ནས་བྱུང་བ་རེད་པ། ང་ཚོའི་ལུས་པོ་འདི་པ་ཕ་ཨ་མའི་ཁུ་ཁྲག་ལ་བརྟེན་ནས་བྱུང་སོང་ང་། ཁུ་བ་དང་ཁྲག་ཟེར་བཙོག་པ་དེ་འདྲ་ཅིག་ལ་བརྟེན་ནས་བྱུང་བ་རེད། པ་ཕ་ཨ་མའི་ཁུ་ཁྲག་དེ་ང་ཚོའི་སྤོ་བོ་རྨོ་མོའི་ཁུ་ཁྲག་ལ་བརྟེན་ནས་བྱུང་སོང་ང་། དེ་བྱས་ཙང་ང་ཚོའི་ལུས་པོ་འདི་ཁུ་ཁྲག་གི་ཁུ་ཁྲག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 ་ཟེར་འདུག་ད་ཁུ་ཁྲག་གི་ཁུ་ཁྲག་གི་ནང་གི་ཉིང་ཁུ་འདྲ་བ་རེད་དེ། ཕབ་རྒྱུན་འདྲ་བ་རེད་དེ། བཙོག་ཤོས་ནང་གི་བཙོག་ཤོས། ཁུ་ཁྲག་ཁུ་ཁྲག་བརྒྱུད། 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 ཁུ་ཁྲག་ཁུ་ཁྲག་བརྒྱུད་ནས་འདུག་སེ་སྐྱེ་བ་བརྒྱ་བརྒྱུད་སྟོང་བརྒྱུད་ཁྲི་བརྒྱུད་འབུམ་བརྒྱུད་ནས་ད་ལྟ་ང་ཚོའི་ལུས་པོ་འདི་བྱུང་བསྡད་རེད་པ། བཙོག་པའི་ནང་ནས་བཙོག་པ་དེ་རེད། རྒྱུད་བཞིན་ནས་བསམ་བཏང་ན། པད་མ་ལ་ཁུ་ཁྲག་གི་སྐྱེ་ཤི་ནི་མི་འདུག་ཨ་ནི་གཅིག་གིས་ཆུ་དེ་འདྲའི་སྐབས་རེ་སྐབས་རེ་ཡོང་གི་རེད། སྐབས་རེ་སྐབས་རེ་ཆར་པའི་ཆུ་རེད། སྐབས་རེ་སྐབས་རེ་ང་ཚོས་གཅིག་ཧུ་ནང་ནས་ཕར་རྒྱབ་ཤོག་གི་ཆུ་དེ་ཆགས་བསྡད་ཀྱི་རེད། གཙང་མ་གཙང་རྐྱང་རེད་བ། ཨ་ནི་དངོས་གནས་གཅིག་དགའ་པོ་བྱེད་མཁན་ནི་པད་མ་ལ་དགའ་པོ་བྱེད་ད་གསུངས་པས། མེ་ཏོག་གཅིག་ལ་ཕར་དགའ་པོ་བྱས་དུས་ད་འགྲིག་གི་རེད་བ། ང་ཚོ་དེ་ལ་དགའ་པོ་བྱེད་ཀྱི་མི་འདུག་བ། པད་མ་གཞོན་ནུ་སྤངས་ནས་ནི། དེ་ལ་དགའ་པོ་མ་བྱེད་པ་བྱས་ཕར་བཞག་མི་གཙང་ཞེན་པའི་སེམས་ཀྱིས་ནི་མི་གཙང་བ་གཅིག་ལ་དགའ་པོ་བྱས་བྱས། གཙང་མ་མེད་དུ་འཇོག་གི་དཔེ་མདོག་ངན་པ་ཞེ་པོ་གཅིག་ལ་དགའ་པོ་བྱས་བྱས། ཨ་ནི་གཅིག་ཁོང་ཁྲོ་ཟ་ཆོག་ཆོག་ང་རྒྱལ་སྐྱེ་ཆོག་ཆོག་དེ་ནས་ཚུར་སྐྱེ་མེད་ཅིག་ལམ་སང་ལབ་ཆོག་ཆོག་དེ་འདྲས་ཀྱི་བཙོག་པོ་གཅིག་ལ་དགའ་པོ་བྱེད་ཀྱི་བསྡད་ཀྱི་འདུག་བ། ཁ་སྡུག་པོ། སེམས་སྡུག་པོ། ལུས་བཙོག་པ། དེ་འདྲས་ཅིག་ལ་དགའ་པོ་བྱེད་ཀྱི་བསྡད་ཀྱི་འདུག་བ་ཟེར་ནས། མི་གཙང་ཞེན་པའི་སེམས་ཀྱིས་ནི་མི་གཙང་གཟེབ་ལ་ཅི་ཕྱིར་དགའ། ད་མི་གཙང་བའི་གཟེབ་རེད། གཟེབ་ཟེར་དུས་ད་ང་ཚོ་གཟེབ་ཟེར་དུས་སྨྱུག་མས་ཡར་ལས་ཤིག་ཡོད་གི་ཀླད་ཀོར་སོགས་ཤིག་གི་གཅིག་ཡོད་རེད་བ། གཟེབ་ཟེར་དུས་འབྲུ་བླུགས་སའི་སོ་འདྲ་དང་གོས་ལོག་བླུགས་སའི་སོ་འདྲ། ད་བཙོག་པ་ཏག་ཏག་ལོ་བླུགས་ཤིག་ཡོད་གི་གཟེབ་ཀྱི་སོ་ཞིག་རེད། ང་ཚོའི་གཟུགས་པོ་འདི། དེ་འདྲས་ཅིག་ལ་དགའ་པོ་ཆགས་ཤིག་ཡོད་རེད་བ། འོ་ད་དེ་དང་མི་གཙང་གཟེབ་ལ་ཅི་ཕྱིར་དགའ། དེ་ཟེར་གྱི་མ་རེད་གསུངས་པ་རེད། རྒྱུ་མཚན་ག་འདྲས་འདུག་ཟེར་ན་ང་ཚོ་ཕྱིན་ཅི་ལོག་ཡིན་པའམ་འཁྲུལ་བསྡད་པའི་རྒྱུ་མཚན་དེ་ག་འདྲས་རེད་ཟེར་ན། ས་ཕྱོགས་མི་གཙང་གིས་གོས་པ། གལ་ཏེ་རེག་པར་མི་འདོད་ན། གང་ལས་འདི་ནི་བྱུང་བ་ཡི། ལུས་ལ་ཇི་ལྟར་ཁྱོད་རེག་འདོད། ང་ཚོས་དོ་བ་དེ་མི་གཅིག་གིས་བཙོག་པ་བཏང་འདུག་ན། མི་གཅིག་གིས་གཅིན་པ་བཏང་འདུག་ན། ཡང་ན་མི་གཅིག་གིས་དོ་བ་དེ་ཁ་ལུད་སྣབས་ལུད་རུ་ཞིག་གཡུག་འདུག་ན། ང་ཚོ་གཡོལ་འགྲོ་ག་ཞིག་འདུག་ཕ་ཡིས་ད་དེ་གཅིག་ལུད་པ་གཡུག་བཞག་དེ་མཆིལ་མ་གཡུག་བཞག་དེ་བཙོག་པ་བཏང་བཞག་དེ་གཅིན་པ་བཏང་བཞག་གཡོལ་འགྲོ་ག་ཞིག་འདུག་ཨ་ནི་བཙོག་པ་དང་གཅིན་པ་དེ་ག་ནས་བྱུང་བ་རེད་བལྟས་ཡོང་དུས་དོ་དེ་ལུས་གཅིག་ལ་བརྟེན་ནས་བྱུང་སོང་ང་། ལུས་དེ་སུ་རེད་ཟེར་དུས་དོ་ངའི་དགའ་པོ་བྱེད་སའི་ལུས་དེ་རེད་འདུག་ཨ་ནི་རྒྱུ་དེ་ལ་དགའ་པོ་ཞེ་པོ་ཅིག་བྱས། འབྲས་བུ་དེ་ལ་མ་དགའ་པོ་ཆགས་ཅིག་འདུག་རྒྱུ་དེ་ལ་བརྟེན་ནས་མར་བྱུང་དུས་ཀྱང་དེ་ལ་བརྟེན་ནས་མར་དོན་དུས་ཀྱང་དེ་ལ་མ་དགའ་པོ་ཆགས་ཅིག་གང་ལ་བརྟེན་ནས་དོན་ཡོང་སའི་ལུས་པོ་དེ་ལ་དགའ་པོ་ཞེ་པོ་ཆགས་ཅིག་འདུག་ཁྱད་མཚར་ཞིག་རེད་བ་ད། ད་འདི་ས་ཕྱོགས་སུ་འདུག་བ། ས་ཕྱོགས་སུ་ལབ་ཡིན་ན་ཏོག་ཙམ་ཉུང་རུ་ཕྱིན་པ་རེད། གོ་བ་ཆུང་ཕྱིན་པ་རེད། ས་སོགས་སུ་ལབ་ན་ཏོག་ཙམ་ཡག་གི་ཡོད་པའི་བཟོ་ཞིག་རེད། ས་ཡི་སྒང་ལ་ཁ་ལུད་སྣབས་ལུད་ཀྱི་སོ་ན་ད་ག་ནང་བཞིན་སོག་འདྲེས་འདུས་པའི་གདན་དང་གོས་ཐུང་སྟོད་ཐུང་འདྲེས་ད། དེ་འདྲའི་སྒང་ལ་མར་ཁ་ལུད་སྣབས་ལུད་འདུས་ནས་བོ་འདུག་ན། དེ་ལ་དཔེ་བཙོག་པ་རེ་བྱས་བཙོག་སྣང་རེ་ཤར་བྱས། ཨ་ནི་ཁ་ཤས་ཁ་ཤས་ཀྱིས་མི་གཞན་དག་གི་ལག་པ་དེ་སོ་སོའི་དཔུང་པའི་སྒང་ལ་བཞག་འདུག་བཙོག་སྣང་ཆགས་ཤིག་རེད་བ། ཕ་ཡི་ས་ཆ་དཔེ་ཞེ་པོ་ཅིག་གཙང་མ་ཞིག་ཡིན་མདོག་མདོག་རེ་བྱས། དངོས་གནས་བྱས་ན་སོ་སོའི་གལ་དེ་འདྲས་ཀྱི་གཙང་མ་ཟེར་མཁན་མིན་པ། ས་སོགས་མི་གཙང་གིས་གོས་པ་ཟེར་ལབ་ན་ཏོག་ཙམ་རྒྱ་ཆེར་ཕྱིན་སོང་། ས་སོགས་མི་གཙང་གིས་གོས་པ། གལ་ཏེ་རེག་པར་མི་འདོད་ན། གང་ལས་དེ་ནི་བྱུང་བ་ཡི། ལུས་ལ་ཇི་ལྟར་ཁྱོད་རེག་འདོད། ད་ང་ཚོས་ཅིག་རྡོ་དེ་བཙོག་གཅིན་བཏང་ཤོག་ཟེར་དུས་ཁ་ལུད་སྣབས་ལུད་གཡུག་ཤོག་ཟེར་ས་ཆ་དེ་ལ་ཡང་ང་དགའ་གི་མི་འདུག་གཙང་མ་རེད་མི་འདུག་བཤད་བྱས་དཔེ་སྣ་ཁུང་བཀབ་བྱས་དཔེ་ང་ཚོ་ཕར་གཡོལ་བྱས་འགྲོ་ཡ་ཞིག་རེད་འདུག་ན། ཡིན་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། གལ་ཏེ་མི་གཙང་ཆགས་མེད་ན་ཟེར། ག་རེ་ཟེར་ན་འདི་ལ་མི་གཙང་བ་འདུག་གཙང་མ་རེད་མི་འདུག་དེ་སོང་ང་དགའ་གི་མི་འདུག་ང་ཆགས་པ་སྐྱེ་གི་མི་འདུག་ཆགས་པ་སྐྱེ་རྒྱུ་ཕར་བཞག་བྱས་ང་མི་ཆགས་པ་ཆགས་འགྲོ་གི་འདུག་ང་བསམ་བློ་ལ་མ་དགའ་བ་རེ་ཡོང་གི་འདུག་བཙོག་སྣང་སྐྱེ་ཡོང་གི་འདུག་ཟེར་འདི་འདྲ་ལབ་ན། གལ་ཏེ་ས་ཕྱོགས་དེ་དག་མི་གཙང་བ་སོང་ཙང་ངའི་བསམ་བློ་ནང་ལ་ཆགས་པ་མ་སྐྱེས་པའི་ཕྱིར་བཙོག་སྣང་སྐྱེ་གི་འདུག་ག་ཟེར་དེ་འདྲ་ལབ་ན། གལ་ཏེ་མི་གཙང་ཆགས་མེད་ན། མི་གཙང་ཞིང་ལས་བྱུང་གྱུར་ཅིང་། དེ་ཡི་ས་བོན་དེས་བསྐྱེད་པ། གཞན་གྱིས་ཅི་ཕྱིར་པང་དུ་འཁྱུད། ཨ་ནི་མི་གཙང་བ་དེ་གང་ནས་བྱུང་སའི་ཞིང་གི་ལྟ་བུར་དེ་དང་གང་ནས་བྱུང་སའི་རྒྱུ་ས་བོན་ལྟ་བུར་དེ་སུ་ཆགས་འདུག་ཟེར་ན། ཁྱེད་རང་གི་དགའ་བོ་བྱེད་སའི་ལུས་དེ་ཆགས་འདུག་ད། དགའ་བོ་བྱེད་སའི་མི་དེའི་ལུས་དེ་རེད། སེམས་ནང་ནས་དཔེ་ཞེ་པོ་ཅིག་བརྩིས་སྡོད་སའི་ད་ནོར་བུ་ནང་བཞིན་བརྩིས་སྡོད་སའི་དེ་མི་དེའི་ལུས་དེ་རེད། དངོས་གནས་བཤད་ན་དེ་ལས་དགའ་བོ་མ་ཞིག་ད་གཅིག་པ་རེད་བ། དེའི་མར་བཏང་ཤོག་གི་བཙོག་གཅིན་རེད། དེའི་ཁ་ནས་མར་དོན་དུ་འཇོག་གི་ཅིག་ཁ་ལུད་སྣབས་ལུད་ཀྱི་སུ་ན་དེ་འདྲ་ལ་ང་ཚོས་མ་དགའ་བ་བྱ་ཅིག་རེད་བ། དེའི་དགའ་བོར་ཞེ་པོ་ཅིག་བསྡད་ཀྱི་འདུག་ག་ཁྱད་མཚར་ཅིག་རེད་གསུངས་པ། གལ་ཏེ་མི་གཙང་ཆགས་མེད་ན། མི་གཙང་ཞིང་ལས་བྱུང་གྱུར་ཅིང་། ད་ང་ཚོའི་ལུས་པོ་འདི་མི་གཙང་བའི་ཞིང་ནང་བཞིན་ཆགས་སོང་ང་། དཔེར་ན་ཞིང་རང་ལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སྐྱེས་ཡོང་གི་འདུག་ག་རྩྭ་དང་ལོ་ཏོག་དང་འདྲ་མ་འདྲ་སྐྱེས་ཡོང་། རྩྭ་ཡིན་ན་རིགས་འདྲ་མ་འདྲ་མང་པོ་ཞེ་པོ་སྐྱེ་གི་རེད་བ། ང་ཚོའི་གཟུགས་པོ་འདི་སྒང་ལ་ཡང་མི་གཙང་བ་འདྲ་མ་འདྲ་སྐྱེ་ཡོང་གི་འདུག་མཚམས་མཚམས་རྣག་ཐོན་གི་འདུག་མཚམས་མཚམས་ཁྲག་ཐོན་གི་འདུག་མཚམས་མཚམས་ཆུ་སེར་ཐོན་གི་འདུག་འདྲ་མ་འདྲ་སྐྱེ་ཡོང་གི་འདུག་ག་འདྲ་མ་འདྲ་སྐྱེ་ཡོང་གི་འདུག་ག་མི་གཙང་ཞིང་ལས་བྱུང་གྱུར་ཅིང་། དེ་ཡི་ས་བོན་དེས་བསྐྱེད་པ། གཞན་གྱིས་ཅི་ཕྱིར་པང་དུ་འཁྱུད། ཨ་ནི་དངོས་གནས་བཤད་ན་ཁྱེད་རང་གིས་འདི་ལ་དགའ་པོ་ཞེ་པོ་བྱས། དེའི་པང་ལ་འཁྱུད་བྱས། འཐམ་འཁྱུད་ཞེ་པོ་ཅིག་བྱས་བྱས། དེ་ནི་བྱེད་ཡ་མི་འདུག་ག་ཟེར་གྱི་ཡོད། འོང་ཐུགས་རྗེ་ཆེ། ད་འདིའི་བར་དུ་དེ་ཆེ་བསང་བྱེད་ཕེབས་རོགས་བྱེད།